འདི་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2151བོད་ཟླ་དང་པོའི་ཚེས་26དང་ཕྱི་ལོ་2024ཕྱི་ཟླ་3པའི་ཚེས་6གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་གཟའ་མིག་དམར་གྱི་སྔོན་འགྲོའི་འོས་བསྡུ་ཆེན་མོ་ཞེས་པ་དེའི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཊམ་རྣམ་གཉིས་ལ་ཚོགས་པ་སོ་སོའི་རྒྱབ་སྐྱོར་གྱི་འོས་གྲངས་ཧ་ཅང་ཆེན་པོ་ཐོབ་ཡོད་པའི་གནས་ཚུལ་དང་། རྒྱ་ནག་གི་ལོ་རེའི་འཐུས་མིའི་ཚོགས་ཆེན་ཟེར་བ་དེ་གཟའ་མིག་དམར་གྱི་ཉིན་མོ་འགོ་འཛུགས་བྱས་པའི་སྐོར་དང་། ཡང་ཨི་སི་རལ་དང་ཧ་མ་སི་གི་བར་ལ་མེ་འཕེན་མཚམས་འཇོག་ཞིག་ཡོང་རྒྱུར་འབད་བརྩོན་མུ་མཐུད་ནས་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་མངའ་སྡེ་ཁག་15དང་མངའ་ཁུལ་གཅིག་བཅས་ཀྱི་ནང་ལ་མི་མང་ས་ཡ་མང་པོས་འདི་ལོའི་སྲིད་འཛིན་འོས་འདེམས་ཀྱི་ཆེད་དུ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་འོས་བསྡུ་གནང་སྟེ། འདི་ལོ་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་དངོས་གཞིའི་ཕྱོགས་སུ་མདུན་སྐྱོད་ཀྱི་གོམ་པ་ཆེན་པོ་ཞིག་སྤོས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་རོ་ལའིན་པི་རི་སི་ཏི་གིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་རྣམ་གཉིས་ལ་ཚོགས་པ་སོ་སོའི་རྒྱབ་སྐྱོར་བ་རྣམས་ཀྱིས་འོས་ཤོག་འཕེན་ཏེ། འདི་ལོ་ཕྱི་ཟླ་11གི་སྲིད་འཛིན་འོས་བསྡུ་དངོས་གཞི་འདིའི་ཕྱོགས་སུ་གོམ་པ་ཆེན་པོ་ཞིག་མདུན་སྤོས་གནང་ཡོད་པ་དང་། སྤྱི་མཐུན་ཚོགས་པའི་ཕྱོགས་སུ་ཌོ་ནལ་ཊམ་ལ་ཚོགས་པའི་འོས་མིར་འདེམས་བསྐོ་བྱེད་རྒྱུར་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་རེད། We're gonna make ང་ཚོས་ཨ་མི་རི་ཀ་བསྐྱར་དུ་ད་བར་བྱུང་མྱོང་མེད་པའི་རླབས་ཆེན་བཟོ་རྒྱུ་ཡིན། before. Thank ཁ་སང་རེས་གཟའ་མིག་དམར་གྱི་འོས་བསྡུ་འདིའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ལ་མངའ་སྡེ་གཅིག་གི་ནང་ལ་ཕམ་ཉེས་བྱུང་སྟེ། ནི་ཀི་ཧེ་ལི་ལ་རྒྱལ་ཁ་ཐོབ་པ་མ་གཏོགས། དེ་མིན་འོས་བསྡུ་བྱ་ཡུལ་མངའ་སྡེ་ཚང་མའི་ནང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཚོགས་ཀྱི་གཞུང་ཚབ་ཟུར་པ་ནི་ཀི་ཧེ་ལི་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དང་ཝར་མོན་མངའ་སྡེ་གཉིས་ཀྱི་ནང་ལ་རྒྱལ་ཁ་ཐོབ་ཡོད་པ་རེད། The reason I'm doing ངས་འོས་བསྡུ་འདིའི་ནང་ལ་འགྲན་ཞུགས་བྱེད་དགོས་དོན་དེ་ནི་རང་གི་བུ་ཕྲུག་དང་ཁྱེད་ཚོ་ཚང་མའི་མ་འོངས་བུ་ཕྲུག་རྣམས་ཀྱི་ཆེད་དུ་ཡིན། དེ་བཞིན་དམངས་གཙོ་ཚོགས་པའི་ཕྱོགས་སུ་སྲིད་འཛིན་ཇོ་བྷའི་ཌེན་ལ་ཨ་མེ་རི་ཀན་ས་མོ་ཝ་གཅིག་པུ་མ་གཏོགས། དེ་མིན་ཁ་སང་རེས་གཟའ་མིག་དམར་གྱི་འོས་བསྡུ་ཆེན་མོ་འདིའི་ནང་ལ་ཚོགས་པའི་འོས་མིར་འདེམས་བསྐོའི་ཆེད་དུ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ངས་ཨ་མི་རི་ཀ་རྒྱལ་ཡོངས་མི་མང་ལ་དྲི་བ་གཅིག་བྱ་རྒྱུ་ཡིན། དེ་ནི། ང་ཚོས་རྒྱལ་ཁབ་འདི་མདུན་སྐྱོད་བྱ་རྒྱུའམ། ཡང་ན་ཌོ་ནལ་ཊམ་གྱིས་རྒྱལ་ཁབ་འདི་ཕྱིར་ལོག་ཏུ་བྲོས་འདེད་བྱེད་བཅུག་མིན་དེ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གྱི་འོས་འཕེན་པ་འདི་ཡིས་བརྗོད་དོན། My primary concern this election is ངའི་རེ་འདུན་གཙོ་བོ་དེ་ནི་ངའི་མི་ཚེའི་ནང་ལ་མྱོང་ཚོར་བྱས་པའི་ཨ་མི་རི་ཀའི་རྒྱལ་ཁབ་འདི་རྒྱུན་གནས་ཡོང་ཐབས་དེ་ཡིན་པ་ལས། ཌོ་ནལ་ཊམ་གྱིས་འགོ་ཁྲིད་པ་ཞིག་མ་ཡིན། དེ་འདྲ་ཡིན་ཙང་སྲིད་འཛིན་ཇོ་བྷའི་ཌེན་དང་བར་གནས་པ་གཞན་ཞིག་ལ་རྒྱབ་སྐྱོར་གྱི་འོས་ཤོག་འཕེན་པ་ཡིན་ན་ངའི་རེ་འདུན་འགྲུབ་ཀྱི་རེད་བསམ་གྱི་འདུག་འོན་ཀྱང་འོས་འཕེན་པ་གཞན་རེག་མི་ཆལ་གྱིས་བསམ་ཚུལ་གཞན་ཞིག་འཛིན་གྱི་ཡོད་པ་རེད། Donald Trump. ཌོ་ནལ་ཊམ་བསྐྱར་དུ་ལོ་བཞིའི་རེ་བ་བྱེད་ཀྱི་ཡོད། ལོ་བཞི་སྔ་མ་དེ་དག་ཡག་པོ་བྱུང་སོང་བསམ་གྱི་འདུག། As far as I was concerned. དེའི་བར་ན་ཨ་མི་རི་ཀའི་འོས་འཕེན་པ་ལོ་ན་གཞོན་པ་ཚོས་སྲིད་འཛིན་ལས་ཐོག་དང་སྲིད་འཛིན་ཟུར་པ་གཉིས་ཀ་དགུང་གྲངས་མཐོ་པོ་ཡིན་པ་དེ་ལ་དགའ་མོས་བྱེད་ཀྱི་མེད་པ་རེད། ད་རེས་ཀྱི་འོས་ཤོག་ཐོག་མར་འཕེན་མཁན་ཌོ་ན་མེན་ཌེས་ཀྱིས་དམངས་གཙོ་ཚོགས་པའི་འོས་མི་མེ་རི་ཡན་ཝིལ་སན་ལ་རྒྱབ་སྐྱོར་བྱས་ཡོད་པ་རེད། དེའི་བར་ན་རེས་གཟའ་མིག་དམར་ཆེན་མོ་ཞེས་འབོད་པའི་འོས་བསྡུ་འདི་ནི་ཉི་མ་གཅིག་གི་ནང་ལ་མངའ་སྡེ་མང་ཤོས་ཀྱིས་འོས་བསྡུ་གནང་གི་ཡོད་པ་དང་། མངའ་སྡེ་མང་པོ་ཞིག་གིས་འདིའི་ཉིན་གྱི་འོས་བསྡུ་འདིའི་ཐོག་ནས། འདི་ལོ་ཚོགས་པ་གཉིས་ཀྱི་འདེམས་བསྐོ་འཐུས་མིའི་རྒྱལ་ཡོངས་ཚོགས་ཆེན་གྱི་ཆེད་དུ་འཐུས་མི་དེ་དག་ཐད་ཀར་འདེམས་བསྐོ་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་གཟའ་མིག་དམར་གྱི་འོས་བསྡུ་ཆེན་མོ་འདིའི་ནང་ལ་འདེམས་བསྐོ་འཐུས་མིའི་གྲངས་འབོར་མང་ཤོས་ཐོབ་པའི་ཐོག་ནས། རིང་མིན་གཟའ་འཁོར་འགའ་ཞིག་གི་ནང་ལ་སྔོན་འགྲོའི་འོས་བསྡུ་དེ་དག་བྱས་པའི་རྗེས་སུ། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པའི་སྲིད་འཛིན་གྱི་འོས་མིར་གཏན་འཁེལ་ཐག་གཅོད་བྱུང་བའི་རྗེས་སུ། ཨ་མི་རི་ཀའི་འོས་འཕེན་པ་མི་མང་ཚོས་འདི་ལོ་བསྐྱར་དུ་ཁོང་གཉིས་ཀྱིས་ཨ་མི་རི་ཀའི་སྲིད་འཛིན་སུས་བྱེད་མིན་དེ་ཐག་གཅོད་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་དེ་རིང་ཕྱི་ཟླ་3པའི་ཚེས་6གི་ཉིན་མོ། ཕྱི་ལོ་2023གྱི་ལོ་ལ་ཐོན་པའི་དགེ་བཤེས་མ་སྔགས་རམས་པ་བསླབ་པ་མཐར་སོན་10ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ད་ལྟ་ཀོ་པན་བལ་ཡུལ་ཀོ་པན་དགོན་པ་ནས་དགེ་བཤེས་མ་བཞི་གཅིག་དང་། བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་བཞི། ད་ག་ནང་བཞིན་དགའ་ལྡན་ཆོས་གླིང་ནས་དགེ་བཤེས་མ་གཉིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། དེ་རིང་ཕྱི་ཟླ་3པའི་ཚེས་6ཉིན། ཕྱི་ལོ་2023ལོར་ཐོན་པའི་དགེ་བཤེས་མ་སྔགས་རམས་བསླབ་པ་མཐར་སོན་10ལ་མཇལ་ཁ་སྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་མཚམས་དགེ་བཤེས་མ་རྣམ་པའི་ཁོངས་དང་། དེ་བཞིན་སྐབས་བབ་མཇལ་ཁ་དང་འབྲེལ་བའི་སྐོར་ལ། དགེ་བཤེས་མ་རྣམ་པ་ཚོ་སྔགས་རིམ་གྱི་སློབ་སྦྱོང་ཞིག་གནང་གི་ཡོད་རེད། བྱས་ཙང་། 2023ལོའི་ནང་ལ་ཨ་ནི་སྔགས་རིམ་ཐོན་པའི་ད་ལྟ་དགོན་པ་འདྲ་མིན་ནས་ཨ་ནི་དགེ་བཤེས་མ་10ཅིག་འདུག་སྔགས་རིམ་གྱི་ཕྱག་འཁྱེར་བཞེས་པ་བྱུང་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོ་ཕར་མ་ལོག་སྔོན་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ རྒྱུན་ལྡན་གྱི་ང་ཚོས་སྙན་སེང་ཞུས། ཨ་ནི་ད་ག་ནང་བཞིན་མཇལ་ཁ་ཅིག་སྐྱབས་འཇུག་ཞུ་དགོས་རེད། བྱས་ཙང་འདིའི་མཇལ་ཁའི་གི་གོ་སྐབས་འདི་ཨ་ནི་དེ་རིང་འདུག་གནང་བྱས་ཕྱག་བྲིས་འབྱོར་གནང་སོང་། ཨ་ནི་ང་ཚོ་འདུག་མཇལ་ཁ་ལ་བཅར་ཡོད་ཞུ་ཡ་ཡིན། དེ་བཞིན་འདི་ལོ་སྔགས་རམས་པའི་བསླབ་པ་མཐར་སོན་མོན་གྷོ་བཙུན་དགོན་བྱང་ཆུབ་ཆོས་གླིང་གི་དགེ་བཤེས་མ་ཐུབ་བསྟན་སྒྲོལ་དཀར་ལགས་དང་། གཞན་ཡང་བཙུན་དགོན་འཇམ་དབྱངས་ཆོས་གླིང་གི་བཙུན་མ་བསྟན་འཛིན་ལྷ་སྒྲོན་རྣམ་གཉིས་ཀྱིས། ཁོ་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་ནས་ང་ཚོ་བཀའ་སློབ་གསུང་ཆོས་གནང་ཡ་ཅིག་ཡོད་ར། ད་སོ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 ་གི་ནི་ཉི་མ་ཉི་མ་འཚོ་བ་དང་འབྲེལ་བྱས་ནས་ད་ལོ་མང་པོ་ཅིག་གཞུང་འདི་ཚོ་སྦྱངས་བཞག་པ་དགེ་བཤེས་མ་ཡིན་ན་རེད། སྔགས་རམས་པ་ཡིན་ན་རེད། ཨ་ནི་སྦྱངས་བཞག་པ་དེ་གི་དེ་ནི་ཉི་མ་ཉི་མ་ལ་ལག་ལེན་བྱེད་ཡ་དང་ཉམས་ལེན་གང་ཐུབ་ཐུབ་བྱེད་ཡ་དང་དེ་གི་དེ་གལ་ཆེ་ཤོས་ར། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱས་ད་སྐྱབས་མགོན་རིན་པོ་ཆེ་སོ་སོའི་དད་པ་ཡོད་ན། སྐྱབས་མགོན་དངོས་སུ་མཇལ་བ་དང་མ་མཇལ་བ་གཉིས་ལས་ཞེ་པོ་ཞེ་པོ་ཁྱད་པར་གང་ཡང་ཡོད་མ་རེད་བསམ་གྱི་འདུག་ངས་ཟེར་ན་ག་རེ་ཟེར་ན། སོ་སོའི་སེམས་ནང་ལ་མཇལ་ཡོད་ར། དཔེ་དགའ་བོ་བྱུང་། ད་ང་ཚོ་དགེ་བཤེས་ང་ཚོ་འཛིན་གྲྭ་ཚར་ནས་ཨ་ནི་ད་མཐའ་མ་དེ་ལ་ང་ཚོ་མཇལ་ཁ་ཞིག་གནང་གི་འདུག་ཨ་ནི་དེ་ནས་དེ་རིང་དཔེ་ད་སྐལ་བ་བཟང་པོ་ཟེར་དཔེ་སྐྱིད་པོ་རེད། ད་ཚོར་སྣང་རེད། སྐལ་བ་བཟང་པོ་རེད། གཞི་རྩའི་དགེ་བཤེས་མའི་མཚན་གནས་འདི་བཞིན་དགེ་ལུགས་པའི་བསླབ་པ་ཚད་མཐོ་ཤོས་དེ་ཡིན་ཞིང་། དགེ་བཤེས་མའི་སློབ་གཉེར་ནང་རང་ཁོངས་བཙུན་དགོན་སོ་སོའི་ནང་ཉུང་མཐར་མི་ལོ་17གྱི་རིང་ལ་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་སློབ་གཉེར་གནང་དགོས་ཤིང་། དེ་རྗེས་དགེ་བཤེས་མའི་རྒྱུགས་སྤྲོད་བརྒྱུད་རིམ་ལོ་ངོ་བཞིའི་རིང་འབྲི་རྒྱུགས་དང་རྩོད་རྒྱུགས། ཚན་རིག་དེ་བཞིན་ཞིབ་འཇུག་རྩོམ་ཡིག་སོགས་ནང་མཉམ་ཞུགས་གནང་དགོས་ཤིང་། བོད་བརྒྱུད་ནང་བསྟན་ནང་མཚན་གནས་དེ་ནི་འབུམ་རམས་པ་དང་གཅིག་མཚུངས་སུ་བརྩི་བཞིན་ཡོད། བོད་ཀྱི་བཙུན་མ་རྣམས་ལ་དགེ་བཤེས་མའི་མཚན་གནས་གནང་བའི་ལོ་རྒྱུས་རང་བཞིན་ལྡན་པའི་ཐག་གཅོད་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར། བཙུན་དགོན་ཆེ་ཁག་དྲུག་དང་རྡ་ས་རིགས་ལམ་སློབ་གཉེར་ཁང་། བོད་ཀྱི་བཙུན་མའི་ལས་འཆར་བཅས་ཀྱི་སྐུ་ཚབ་ལྷན་འཛོམས་ཐོག་ནས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་ཕྱི་ལོ་2012ལོར་དངོས་སུ་དབུ་འཛུགས་གསལ་བསྒྲགས་གནང་སྟེ། ད་བར་དགེ་བཤེས་མ་160བརྒལ་བ་ཐོན་ཡོད་པ་བཙུན་མའི་ལས་འཆར་དྲ་རྒྱའི་ཐོག་གསལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན་ཝོལ་ཀར་ཐུར་གྱིས། རྒྱ་ནག་སྲིད་གཞུང་གིས་བོད་དང་ཤིན་ཅང་སོགས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་ཕྱོགས་འགལ་གྱི་ཁྲིམས་གཞི་དང་ལམ་སྲོལ་དེ་དག་ལ་ལེགས་བཅོས་གཏོང་དགོས་པའི་སྐོར་ལ། རྒྱལ་ཚོགས་དང་དེ་མིན་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་གཞན་ཁག་གིས་གྲོས་འཆར་རིམ་པ་བཏོན་པ་དེ་དག་ལག་ལེན་བསྟར་དགོས་ཞེས་གསུངས་ཡོད་པའི་སྐོར་ལ། ཚེ་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། ད་ལྟ་ཡུ་རོབ་སུད་སི་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་རེ་ལ་ཐེངས་གསུམ་རེ་ཚོགས་སྲོལ་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཐེངས་55པ་དེ་ཚོགས་བཞིན་པ་རེད། དེའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་ཚོགས་གཙོ་ཝོལ་ཀར་ཐུར་གྱིས་སྤྱི་ཟླ་3པའི་ཚེས་4ཉིན་ལ་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱལ་ཁབ་སོ་སོའི་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་སྟངས་ཁག་ངོ་སྤྲོད་དང་ཡར་རྒྱས་གཏོང་བའི་ཐབས་ལམ། ལམ་སྟོན་སོགས་ངོ་སྤྲོད་ཀྱི་གཏམ་བཤད་སྐར་མ་30ཙམ་ཞིག་བཤད་ཡོད་པ་དེའི་ནང་དུ་རྒྱ་ནག་གི་སྐོར་ལ་སྐད་ཆ་བཤད་པའི་སྐབས། Dialogue between China and my office continues in རྒྱ་ནག་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་ཀྱི་བར་དུ་འཇིགས་སྐུལ་དྲག་སྤྱོད་པར་གདོང་ལེན་བྱེད་ཕྱོགས་ཀྱི་སྲིད་ཇུས་དང་ཕོ་མོ་འདྲ་མཉམ། གྲངས་ཉུང་མི་རིགས་དང་སྤྱི་འབངས་ཀྱི་ཐོབ་ཐང་། དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་སྲུང་སྐྱོབ་ཀྱི་ཐད་ལ་མུ་མཐུད་ནས་གྲོས་བསྡུར་བྱེད་བཞིན་པའི་སྒང་ཡིན་པ་དང་། རྒྱལ་ཚོགས་ཀྱིས་གྲོས་བསྡུར་དེ་ཁ་ཡོད་ལག་ཡོད་ཀྱི་དོན་ཕན་ལྡན་པ་ཞིག་ཡོང་རྒྱུ་གལ་ཆེན་པོ་བརྩི་བཞིན་ཡོད་པ་མ་ཟད། ལྷག་པར་དུ་ཉེ་བའི་ཆར་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་དུས་བཀག་བསྐྱར་ཞིབ་བྱེད་སྐབས་གླེང་སློང་བྱུང་ཡོད་པ་གི་གནད་དོན་ཁག་སེལ་ཐབས་བྱ་རྒྱུ་ཡིན་པ་རེད། I recognize China's advances in alleviating poverty and advancing ཡང་ཚོགས་གཙོ་ཁོང་གིས་རྒྱ་ནག་གཞུང་གིས་དབུལ་ཕོངས་ལས་ཐར་ཐབས་ཀྱི་འབད་བརྩོན་ལ་ངོས་འཛིན་བྱེད་བཞིན་ཡོད་ཀྱང་། དེ་དང་མཉམ་དུ་རྒྱ་ནག་གཞུང་གིས་ཁྲིམས་དང་སྲིད་ཇུས་ནམ་ཡིན་ན་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་དང་མཐུན་པ་ལ་བསྒྱུར་བཅོས་གཏོང་དགོས་རྒྱུ་དེ་ནན་སྐུལ་བྱས་ཡོད་པ་བརྗོད་འདུག་ལྷག་པར་དུ་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་དུས་བཀག་བསྐྱར་ཞིབ་སྐབས་སུ། རྒྱ་ནག་གཞུང་གིས་ཉེས་དོན་ཁྲིམས་ལུགས་ལ་བསྒྱུར་བཅོས་བརྩི་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐབས་ལམ་30ལག་བསྟར་བྱེད་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་པ་དེའི་ཐོག་ཚོགས་གཙོའི་ལས་ཁུངས་ཀྱིས་རྒྱ་ནག་དང་མུ་མཐུད་ནས་གྲོས་བསྡུར་བྱེད་རྒྱུའི་རེ་སྒུག་བྱས་ཡོད་པ་རེད་ལ། དེའི་ནང་ནས་ཀྱང་རྒྱ་ནག་གིས་བསྒྱུར་བཅོས་གཏོང་རྒྱུའི་ཁྲིམས་ཨང་293གྱི་ནང་དུ། རྩོད་རྙོག་སློང་བ་དང་རྙོག་དྲ་བཟོ་བའི་ཉེས་པ་ཞེས་པ་དེ་ལ་གསལ་ཁ་མེད་པ་དེ་བསྐྱར་བཅོས་བྱས་ཏེ། གསལ་ཁ་མེད་པའི་ཁྲིམས་ལུགས་དེའི་འོག་བཙོན་འཇུག་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་ལ་སོགས་པ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་པ་ཡང་གསུངས་འདུག་དེ་ཡང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ཡིས་གསུངས་རྒྱུར། Relation to laws, policies and practices that violate fundamental rights, including in the Xinjiang and Tibet regions. ད་དུང་ང་རང་གི་ལས་ཁུངས་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་གཞན་དག་གིས་ཤིན་ཅང་དང་བོད་ཀྱི་ས་ཁུལ་སོགས་ཀྱི་ནང་དུ་གཞི་རྩའི་ཐོབ་ཐང་དང་འགལ་ཟླ་ཆགས་ཡོད་པའི་ཁྲིམས་དང་སྲིད་ཇུས་ལག་ལེན་བྱེད་སྟངས་ལ་ལམ་སྟོན་བྱས་ཡོད་པ་ལག་བསྟར་བྱེད་རྒྱུའི་འབོད་སྐུལ་ཞུ་བཞིན་ཡོད། ད་ལྟའི་ཆར་རྒྱ་ནག་གཞུང་གིས་འདིའི་ཐད་ལ་ལམ་སང་ལན་འདེབས་སོགས་ཅི་ཡང་བྱས་མེད་པ་རེད། སྤྱིར་སྤྱི་ཟླ་2པའི་ཚེས་26ནས་སྤྱི་ཟླ་4པའི་ཚེས་5བར་དུ་རྒྱལ་ཚོགས་ཀྱིས་ལོ་རེ་ལ་ཚོགས་ཆེན་ཐེངས་གསུམ་རེ་ཚོགས་སྲོལ་ཡོད་པ་དེའི་ནང་གི་སྤྱི་ལོ་2024ལོའི་ལོ་འཁོར་རྒྱུན་སྲོལ་ཚོགས་ཆེན་ཐེངས་དང་པོ་དེ་འཚོགས་བཞིན་པ་རེད། གཟའ་འཁོར་ལྔ་ཙམ་གྱི་རིང་ལ་འཚོགས་བཞིན་པའི་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་ཐོག་ཏུ་ ལོ་འདིའི་སྤྱི་ཟླ་དང་པོའི་ཚེས་22ནས་སྤྱི་ཟླ་གཉིས་པའི་ཚེས་2བར་དུ་ལོ་བཞི་རེ་ལ་ཐེངས་རེ་ཚོགས་སྲོལ་ཡོད་པ། རྒྱ་ནག་གཙོ་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་བྱེད་པའི་སྐབས་སུ། རྒྱལ་སྤྱིའི་རྒྱལ་ཁབ་20ཙམ་གྱིས་རྒྱ་ནག་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་བློ་འཚབ་ཡོད་པ་བསྟན་ཡོད་པ་དང་། རྒྱལ་ཁབ་མང་པོ་ཅིག་གིས་བོད་ནང་གི་གནས་སྟངས་ཡར་རྒྱས་གཏོང་ཕྱོགས་ལ་ལམ་སྟོན་བྱས་ཡོད་པ་རེད། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་དམ་པ་བྱམས་བརྩེའི་བདག་ཉིད་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་དེ་ཕྱི་ཟླ་ལྔ་པའི་ཚེས་5འི་ཉིན་མོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ལོ་ལྟར་ཕ་མའི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་ཕ་མའི་ཉིན་མོ་འདི་ལ་སྟབས་བསྟུན་ནས་ཤེས་རིག་ལས་ཁུངས་ཀྱི་ཁྱིམ་ཚང་གི་སློབ་གསོའི་གླེང་སྟེགས་ཞེས་པའི་ལས་གཞི་གསར་པ་ཞིག་དབུ་འཛུགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། ཕ་མའི་ཉིན་མོ་སྲུང་བརྩི་གནང་བའི་སྐབས་དེ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱལ་ཡུམ་དམ་པ་བྱམས་བརྩེའི་བདག་ཉིད་བདེ་སྐྱིད་ཚེ་རིང་མཆོག་གི་འཁྲུངས་ཚེས་སྤྱི་ཟླ་གསུམ་པའི་ཚེས་5འི་ཉིན་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོ་ལྟར་ཕ་མའི་ཉིན་མོ་ཞེས་སྲུང་བརྩི་གནང་སྲོལ་ཡོད་པ་ལྟར། འདི་ལོའི་ཕ་མའི་ཉིན་མོ་དང་སྟབས་བསྟུན་ནས་ཤེས་རིག་ལས་ཁུངས་ནས་ཁྱིམ་ཚང་སློབ་གསོའི་གླེང་སྟེགས་ཞེས་པའི་ལས་གཞི་གསར་པ་ཞིག་དབུ་འཛུགས་གནང་ཡོད་པ་བཞིན། རྩ་བའི་ད་ང་ཚོ་འདི་གླེང་སྟེགས་ཞུ་དུས་ག་ལ་ཨ་ནི་འདི་ད་ཅིག་དྲ་ཐོག་ནས་ང་རང་ཚོའི་གི་ཅིག་སྲོལ་རྒྱུན་གྱི་ལམ་གྱི་ཐོག་ནས་ནས་རེད། ཡང་དེང་དུས་ཀྱི་ཐབས་ལམ་འདྲ་མིན་གྱི་ཐོག་ནས་རེད། སྤུ་གུ་གསོ་སྐྱོང་ཡག་པོ་བྱེད་ཀྱི་ཡོད་པ་མང་པོ་ཡོད་རེད་བ། སོང་ཙང་ད་ཁོ་རང་ཚོ་ཅིག་ངོས་འཛིན་ཅིག་ཕུལ། ཁོ་རང་ཚོའི་གི་ཅིག་སྤུ་གུ་གསོ་སྐྱོང་གནང་བའི་གི་ཉམས་མྱོང་དེ་ཚོ་སྤེལ་རེས་བྱས། སྤུ་གུ་སོ་སོའི་གི་འཚོ་བ་དང་ཉམས་མྱོང་དང་དེ་ཚོ་སྤེལ་ཡ་དེ་འདྲས་ཀྱི་ཅིག་ལས་གཞི་ཅིག་ཆགས་བསྡད་ཡོད་རེད། དེ་བཞིན་ཁོང་གི་ལས་གཞི་དེའི་དམིགས་ཡུལ་གཙོ་བོ་དེ་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་གནང་རྒྱུ་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་མཛད་པ་བཞིན་བོད་མི་རྣམས་ནས་འཇིག་རྟེན་སྤྱི་ཡོངས་ལ་ཞབས་འདེགས་ཞུ་རྒྱུ་གཙོ་བོ་གཙོས་པའི་ཕ་མ་རྣམས་ལ་ཕྲུ་གུ་གསོ་སྐྱོང་སྐོར་གོ་རྟོགས་སྤེལ་རྒྱུ་དང་། བོད་ཕྲུག་ཚོར་བོད་པའི་བསམ་བློ་དང་བོད་པའི་སྐད་ཤེས་ཐུབ་པ་བཟོ་རྒྱུ་སོགས་ཡིན་པ་གསུངས་གནང་བ་དང་སྦྲགས། ལ་བོད་ནང་ལོགས་ལ་དངོས་གནས་ཀྱི་སོ་སོའི་གི་སྤུ་གུ་ལ་སོ་སོའི་གི་ཕ་སྐད་དེ་བསླབ་པའི་གི་རང་དབང་མེད་པ་རེད། གཅིག་སོ་སོའི་གི་རིག་གཞུང་སོ་སོའི་རྩ་བའི་བླ་མ་སྐུ་པར་བཅས་ཉར་ཆོག་གང་ཅིའི་ཐད་ནས་དཔེ་དམ་དྲག་དང་སྲོག་འབེན་ལ་བཙུགས་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོས་ཀྱི་ང་ཚོའི་གི་གཅིག་བླ་མ་ལ་དམ་ཚིག་བླ་མ་ལ་གུས་བརྩི་རོ། བླ་མ་ལ་བརྩེ་དུང་དེ་ནང་བཞིན་བླ་མའི་གི་བཀའ་བརྩི་བཀའ་ཅི་གསུང་སྒྲུབ་མཁན། བརྒྱ་ཆ་100ཁོ་རང་ཚོ་གནང་གི་འདུག་བ། དེ་དེ་བཞིན་རེད། སྐད་ཡིག་སྲུང་སྐྱོབ་བྱེད་ཡས་ནས་རེད། སྤུ་གུ་གཅིག་གང་ཐུབ་ཐུབ་བྱས་ཏེ་ཁོ་རང་ཚོས་ཀྱི་དེ་ང་ཚོ་གནང་གི་ཡོད་ཙང་ན་དེ་གི་དངོས་གནས་སེམས་ཤུགས་ཀྱི་ད་ང་ཚོ་དེ་ལ་རང་དབང་ལུང་པ་ལ་སོ་སོའི་གི་ལྟོ་གོས་གཏམ་གསུམ་དང་སོ་སོའི་གི་གཅིག་མི་ཚེ་དེ་འགྲིག་འགྲིག་ལ་བསྡད་པ་ན་དངོས་གནས་ཁོ་རང་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་བསམ་གྱི་འདུག་སོང་ཙང་ད་ང་ཚོས་ཀྱི་དེ་ད་བོད་ནང་ལོགས་ཀྱི་མིག་དཔེ་བཟང་པོ་དེ་སྟོན་བྱས་ནས་ད་ང་ཚོས་ཀྱི་ད་ལྟའི་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ལས་གཞི་དེ་འདྲ་ཆུང་ཆུང་ཅིག་གི་བརྒྱུད་ནས་ང་ཚོའི་གི་རེ་བ་དེ་དཔེ་ཆེན་པོ་ཡིན། དེ་དང་ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཕ་མའི་ཉིན་མོ་དང་བསྟུན་ནས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་ཉིན་མོ་དེ་འཚམས་འདྲི་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ནང་བོད་ཕྲུག་ས་ཡ་1ལྷག་ཙམ་བཅའ་སྡོད་སློབ་གྲྭར་བཙན་དབང་ཐོག་ནས་བཅུག་སྟེ་བོད་ཀྱི་སྐད་ཡིག་སྦྱང་རྒྱུ་དང་བོད་སྐད་བཤད་རྒྱུ་ཐོས་རྒྱུ་ཙམ་ཡང་མེད་པ་བཟོ་བཞིན་ཡོད་སྟབས། དེ་ལ་གདོང་ལེན་བྱ་རྒྱུའི་ཆེད་དུ་བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་རིགས་ཕ་མ་ཡོངས་ནས་སྔར་ལས་ལྷག་པའི་འགན་བཞེས་དགོས་པ་མ་ཟད། ང་ཚོ་ཚང་མས་བོད་ཡིག་སྦྱང་རྒྱུ་དང་བོད་སྐད་བསྲེས་ལྷད་མེད་པར་རྒྱག་རྒྱུ་མུ་མཐུད་ནས་འབད་བརྩོན་གནང་དགོས་པ་སོགས་ཀྱི་ཡོངས་ཁྱབ་གསུང་འཕྲིན་ཞིག་གནང་ཡོད་པ་རེད། གཞི་རྩའི་ཤེས་རིག་ལས་ཁུངས་ནས་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་སློབ་གསོ་ཁག་དང་། དེ་བཞིན་སྐད་རིགས་གཞན་གྱི་ཐོག་ཏུ་ཡོད་པའི་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་རྩོམ་ཡིག་དང་དཔེ་དེབ་བོད་སྒྱུར་གྱིས་མང་ཚོགས་ལ་ངོ་སྤྲོད་ཞུ་རྒྱུ་གཙོས་པའི་རྩོམ་ཡིག་དང་དཔེ་དེབ་པར་སྐྲུན་དང་བསྐྱར་སྐྲུན་ཞུ་རྒྱུ་ཡིན་པ་ཤེས་རིག་ལས་ཁུངས་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་དྲུང་པ་བསྟན་འཛིན་པད་མ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། ཨི་ཟི་རལ་དང་ཧ་མ་སི་ཀྱི་དམག་འཁྲུག་འདི་ཟླ་བ་5ཙམ་སོང་བའི་སྐབས་འདི་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་གིས་ཨི་ཟི་རལ་གྱི་དམག་དོན་འགན་འཛིན་ལྷན་ཚོགས་ཀྱི་མཐོ་རིམ་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་བའི་རྗེས་སུ་གྷ་ཛའི་ནང་ལ་འཕྲལ་དུ་བདུན་ཕྲག་དྲུག་གི་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུར་རྒྱབ་སྐྱོར་བྱེད་ཀྱི་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། འོན་ཀྱང་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་པ་ཡིན་ན། སྲིད་འཛིན་ཕོ་བྲང་གིས་ཁ་ཆེའི་དུས་ཆེན་ར་མ་དཱན་གྱི་སྔོན་དུ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་འཇོག་དགོས་པའི་དུས་བཀག་འདིའི་ཐོག་ལ་གྲོས་མཐུན་ཞིག་ཡོང་མིན་དེ་ད་ལྟ་ངེས་གཏན་མེད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕའོ་ཝེལ་གྱིས་བཏང་པའི་གནས་ཚུལ་གསན་རོགས་གནང་། ཨི་ཟི་རལ་གྱིས་གྷ་ཛའི་ཐོག་ལ་དམིགས་འབེན་བྱས་ཏེ་དྲག་རྒོལ་མུ་མཐུད་བྱེད་བཞིན་པ་དང་དུས་མཚུངས། པེ་ལི་སི་ཐན་པ་ཚོས་ཀྱང་ཉེ་བའི་ཟླ་ཤས་ཀྱི་རིང་ལ་མེ་འཕེན་མཚམས་འཇོག་ཞིག་བྱེད་རྒྱུར་ཞུ་འབོད་བྱས་ཡོད་པའི་རྗེས་སུ། ད་ཆ་མེ་འཕེན་མཚམས་འཇོག་ཞིག་ཡོང་བའི་རེ་གཞི་ཇེ་བཟང་དུ་ཕྱིན་ཡོད་པ་རེད། ཉེ་ཆར་གཟའ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་སྔ་ལོ་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་པེ་ལི་སི་ཐན་གྱི་དྲག་དམག་གིས་ཨི་ཟི་རལ་གྱི་ཐོག་ལ་དྲག་རྒོལ་བྱས་པའི་རྐྱེན་གྱིས་དམག་འཁྲུག་དེ་བྱུང་བ་འདིའི་ནང་ལ་ད་ཆ་ཕྱོགས་གཉིས་ཀར་མེ་འཕེན་མཚམས་འཇོག་བྱེད་དགོས་པའི་ཡོངས་གྲགས་སུ་འབོད་སྐུལ་ཞིག་གནང་ཡོད་པ་རེད། The immense scale of suffering in Gaza. གྷ་ཛའི་ནང་མི་མང་ལ་དཀའ་སྡུག་ཚད་མེད་འཕྲད་བཞིན་པའི་གནས་སྟངས་ལ་བརྟེན་ནས་འཕྲལ་དུ་གཟའ་འཁོར་དྲུག་གི་རིང་ལ་མེ་འཕེན་མཚམས་འཇོག་ཞིག་བྱེད་དགོས་པ་ལྟར། ད་ལྟ་ང་ཚོས་གྲོས་བསྡུར་བྱེད་བཞིན་པ་རེད། Which is what is currently on the table. འོན་ཀྱང་གྲོས་མཐུན་དེར་ཆ་རྐྱེན་ཡོད་པ་ལྟར། ལྕམ་ཀ་མ་ལ་ཧེ་རིས་ཀྱིས་ཨི་སི་རལ་གྱི་དམག་དོན་འགན་འཛིན་ལྷན་ཚོགས་དང་མཇལ་འཕྲད་གནང་བའི་སྐབས་ལ། སྲིད་འཛིན་ཕོ་བྲང་གི་མདུན་དུ་ངོ་རྒོལ་བ་འགའ་ཞིག་འདུ་འཛོམས་བྱས་ཏེ། ཁོང་ཚོའི་རེ་འདུན་དེ་དག་གསལ་སྟོན་བྱས་ཡོད་པ་རེད། Ceasefire and then for 6 weeks. མེ་འཕེན་མཚམས་འཇོག་གམ། གཟའ་འཁོར་དྲུག་གི་རྗེས་ལ་ག་རེ་ཡོང་གི་རེད། འདི་དྲང་བདེན་མ་རེད། མེ་འཕེན་མཚམས་འཇོག་དེ་དུས་ཡུན་གཏན་འཇགས་དགོས་ཀྱི་རེད། ཁོང་ཚོས་འོས་བསྡུའི་ཆེད་དུ་དུས་འགྱངས་བྱེད་ཀྱི་ཡོད་ཙང་། ང་ཚོས་འདི་ལ་མོས་མཐུན་བྱེད་ཀྱི་མེད། It's a game. It's a game. We don't buy it. རེས་གཟའ་ཟླ་བའི་ཉིན་མོ་ཨི་སི་རལ་གྱི་ཆིག་སྒྲིལ་ཚོགས་པའི་གཙོ་འཛིན་དང་སྲིད་བློན་ནེ་ཐན་ཡ་ཧུ་གྱི་སྲིད་དོན་ཁ་གཏད་པ་སྐུ་ཞབས་གྷན་སི་གིས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་དང་རྒྱལ་དོན་བདེ་སྲུང་སློབ་སྟོན་པ་ཇེག་སི་ལི་ཝན་དང་མཇལ་འཕྲད་གནང་བ་དང་། དེ་བཞིན་གྲོས་ཚོགས་གོང་མའི་ནང་ལ་མིཆ་མེ་ཀོ་ནལ་དང་། ཕྱོགས་མཚུངས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་བཅས་དང་མཇལ་འཕྲད་གནང་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་འགའ་ཞིག་གིས་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ཀྱིས་མེ་འཕེན་མཚམས་འཇོག་གི་ཚིག་དོན་དེ་དག་ནན་བརྗོད་གནང་ཡོད་ཀྱང་། བརྗོད་ཚིག་འདི་ལ་ཆ་རྐྱེན་མེད་པ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། But it's also important to take a look at how she qualified it, because the administration ཁོང་གིས་མེ་འཕེན་མཚམས་འཇོག་འདི་ལ་ཆ་རྐྱེན་ཡོད་པ་ཞིག་རྣམ་པ་བཏོན་ཡོད་པ་འདི་གལ་ཆེན་པོ་རེད། གང་ལགས་ཟེར་ན། ཨ་མི་རི་ཀའི་གཞུང་གིས་བར་ལམ་མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་ཡིན་ནའི། ཨ་རི་གཞུང་གི་རེ་འདུན་ལྟར་གྱི་གྲོས་མཐུན་ཞིག་གི་ཁྱབ་ཁོངས་སུ་མེ་འཕེན་མཚམས་འཇོག་ཡོང་ཐབས་གནང་གི་ཡོད་རེད། ལྕམ་ཀ་མ་ལ་ཧེ་རིས་ཀྱིས་གལ་སྲིད་གཞུང་གི་ལངས་ཕྱོགས་དེ་བསྐྱར་བཅོས་གནང་གི་ཡོད་པ་ཡིན་ན། ད་རེས་ཐོག་མར་གཞུང་འབྲེལ་མཐོ་རིམ་མི་སྣ་ཞིག་གིས་འཐབ་འཁྲུག་འདིའི་ཕྱོགས་གཉིས་ཀའི་ནང་ལ་དཀའ་སྡུག་འཕྲད་བཞིན་པ་ཚོ་ལ་སེམས་གསོ་ལྟ་བུ་ཅིག་མ་གཏོགས་གཞན་གང་ཡང་མཚོན་གྱི་མ་རེད། On both sides of the conflict. ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་ཕྱོགས་ནས་ཀྱང་དྲི་བ་ཞིག་བྱེད་བཞིན་པའི་གནད་དོན་གཞན་དེ་ནི། ཧ་མ་སི་ཀྱིས་གྲོས་མཐུན་དེ་ལ་མོས་མཐུན་བྱས་ཏེ། ད་བར་མི་མང་སྟོང་ཕྲག་མང་པོ་སྲོག་སྐྱོན་བྱུང་བའི་དྲག་རྒོལ་དེ་དག་མཚམས་འཇོག་བྱེད་རྒྱུར་མོས་མཐུན་བྱེད་མིན་གྱི་གནད་དོན་དེ་ཡིན་པ་རེད། The demands that have been expressed so far ཨ་མི་རི་ཀའི་གཞུང་གིས་དགོས་འདུན་བཏོན་པའི་ཁོངས་ལ་གཟའ་འཁོར་དྲུག་གི་མེ་འཕེན་མཚམས་འཇོག་འདིའི་བརྡ་ལན་དུ། བཙན་ཁྲིད་བྱས་པའི་མི་ཚང་མ་གློད་གྲོལ་གཏོང་དགོས་པའི་ཆ་རྐྱེན་འདོན་གྱི་ཡོད་པ་དེ་ལ། ཧ་མ་སི་ཀྱིས་མོས་མཐུན་བྱེད་རྒྱུ་ཁག་པོ་རེད། གང་ལགས་ཟེར་ན། ཧ་མ་སི་ཀྱིས་འཕྲལ་སེལ་གྱི་མེ་འཕེན་མཚམས་འཇོག་ཞིག་མ་ཡིན་པར། གཏན་འཇགས་མཚམས་འཇོག་ཞིག་གི་རེ་འདོད་བྱེད་ཀྱི་ཡོད་ཙང་། གནད་དོན་འདི་དཀའ་རྙོག་ཆེན་པོ་ཆགས་ཀྱི་རེད། Permanent state. So I think that's going to be a very tricky thing. མཐའ་དོན་དུ་ཁ་ཆེའི་ཆོས་ལུགས་ཀྱི་དུས་ཆེན་ར་མ་དཱན་གྱི་གོང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་ངམ། ཡང་ན་འཐབ་འཁྲུག་ཇེ་ཆེར་འགྲོ་མིན་འདི་ད་ལྟ་ངེས་གཏན་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཡང་རྒྱ་ནག་གི་ལོ་འཁོར་གྱི་མི་དམངས་འཐུས་མིའི་ཚོགས་ཆེན་ཞེས་པ་དེ་གཟའ་མིག་དམར་གྱི་ཉིན་མོ་འགོ་འཛུགས་བྱས་ཡོད་པ་དང་། ཚོགས་འདུ་འདིའི་ཐོག་ལ་བཅར་ཡོད་པའི་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བིལ་གྷ་ལིག་གིས་བརྗོད་དོན་བྱས་པ་ཡིན་ན། རྒྱ་ནག་གི་འགོ་ཁྲིད་ཚོས་ཁོང་ཚོ་ལ་འཕྲད་བཞིན་པའི་དཔལ་འབྱོར་གྱི་དཀའ་ངལ་མང་པོ་ཞིག་ལ་བཟང་ཕྱོགས་ཀྱི་ཐབས་ལམ་ཞིག་འཐེན་པའི་འབད་བརྩོན་བྱེད་ཀྱི་ཡོད་པའི་སྐོར་ལ། གནས་ཚུལ་ཞིབ་ཕྲ་དེ་ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་མཛད་སྒོ་འཚོགས་པའི་སྐབས། དཔལ་འབྱོར་གྱི་དམིགས་ཡུལ་ཆེན་པོ་ཞིག་གསལ་བསྒྲགས་བྱས་ཡོད་ལ། འདི་ནི་དཀའ་ངལ་སྣ་ཚོགས་ཤིག་ལ་གདོང་ལེན་བྱེད་བཞིན་པའི་རྒྱ་ནག་ལ་མཚོན་ན། གདེང་ཚོད་སྤེལ་བའི་གོ་སྐབས་ཤིག་ཆགས་ཡོད། སྲིད་བློན་ལི་ཆང་གིས་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཚད་དེ་ལོ་སྔོན་མ་དང་གཅིག་མཚུངས་ལྟར་5%ཡས་མས་ཡིན་པ་གསལ་བསྒྲགས་བསྐྱངས། 实现今年预期目标。 དམིགས་ཡུལ་འདི་དག་ལོ་འདིའི་ནང་བསྒྲུབ་རྒྱུ་ལས་སླ་བོ་མ་རེད། དམིགས་ཡུལ་དེ་ཚོ་ལ་དམིགས་པའི་སྲིད་ཇུས་ལ་བསྟུན་དགོས། ལས་དོན་ལ་ལྡབ་འགྱུར་གྱིས་འབད་བརྩོན་བྱེད་དགོས། ཕྱོགས་ཡོངས་ནས་མཉམ་རུབ་ལ་བརྟེན་དགོས་པ་སོགས་གལ་ཆེན་པོ་ཡིན། 齐心协力。 རྒྱ་ནག་གི་འགོ་ཁྲིད་ཚོས་ས་ཁང་ཚོང་ལས་ཀྱི་དཀའ་ངལ་དང་། ཕྱི་རྒྱལ་གྱི་མ་རྩ་འཛུགས་མཁན་ཇེ་ཉུང་དུ་སོང་ཡོད་པ་བཅས་ལ་གདོང་ལེན་བྱེད་བཞིན་ཡོད་པ་དང་མཉམ་དུ། ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་ནང་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཆེས་དལ་ཤོས་ཀྱི་གནས་སྟངས་ཤིག་ལ་གདོང་ལེན་བྱེད་དགོས་བྱུང་གི་ཡོད། ཡིན་ན་ཡང་ཟློས་གར་འཁྲབ་པ་ལྟ་བུའི་ཚོགས་འདུ་འདིའི་ཐོག་ཏུ་རྒྱ་ནག་གི་དཔོན་རིགས་མཐོ་གྲས་ཚོས་དམར་ཤོག་ཚོགས་པའི་འཆར་གཞི་ལ་རྒྱབ་སྐྱོར་བསྟན་པས། ཚོགས་འདུ་འདིའི་རྣམ་པ་སྤྲོ་སྣང་ལྡན་པ་ཞིག་མངོན་འདུག། ཐེངས་འདིའི་ཚོགས་འདུ་འདིའི་དམིགས་ཡུལ་གཙོ་བོ་གཅིག་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ལ་ཡིད་ཆེས་མེད་པར་དོགས་པའི་ནང་དུ་ཡོད་པའི་ཕྱི་རྒྱལ་གྱི་མ་རྩ་འཛིན་མཁན་ཚོ་འགུག་ཐབས་ཡིན་ན་ཡང་། ཚོགས་འདུ་གྲོལ་བའི་རྗེས་སུ་གསར་འགོད་ལྷན་ཚོགས་བསྐྱངས་མེད་པ་དེ་ཡིས། དེ་ལས་མང་བའི་དྲི་བ་མང་པོ་ཞིག་ལ་ལན་འདེབས་མེད་པར་ལྷག་ཡོད། ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཚོགས་འདུ་གྲོལ་བའི་རྗེས་སུ་རྒྱ་ནག་གི་སྲིད་བློན་ཚོས་གསར་འགོད་པ་ཚོའི་དྲི་བ་ལ་ལན་འདེབས་བྱེད་པའི་རྒྱུན་སྲོལ་ཞིག་ཡོད་པ་དེ། ཐེངས་འདིར་གློ་བུར་དུ་འགྱུར་བ་བཏང་སྟེ་གསར་འགོད་ལྷན་ཚོགས་དེ་ཕྱིར་འཐེན་བྱས་ཡོད་འདུག། It is a window of opportunity for international media to get access to insights. གོ་སྐབས་དེ་རྒྱལ་སྤྱིའི་གསར་འགོད་པ་ཚོ་ལ་སྲིད་བློན་རང་ཉིད་ཀྱི་བསམ་ཚུལ་ཤེས་རྟོགས་བྱེད་དུ་འཇུག་རྒྱུའི་སྒེའུ་ཁུང་ལྟ་བུ་ཞིག་ཆགས་ཡོད། གསར་འགོད་ལྷན་ཚོགས་ཕྱིར་འཐེན་བྱས་པ་དེར་རྒྱལ་སྤྱིའི་གསར་འགོད་པ་ཚོའི་ནང་དུ་བློ་ཕམ་ཆེན་པོ་བྱེད་མཁན་མང་པོ་འདུག་ལ། མང་པོ་ཞིག་ཧ་ལས་སུ་བཅུག་འདུག། Are shocked. རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་དབང་ཆ་གཅིག་སྡུད་བྱས་པའི་རྗེས་ནས་བཟུང་། རྒྱལ་ཁབ་ཀྱི་ནང་གི་བདེ་འཇགས་དེ་གལ་ཆེན་པོ་འཛིན་སྟངས་དེ་ཡིས་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཁ་ཤས་ལ་འཇིགས་སྣང་བསླངས་ཡོད་པ་རེད་འདུག། ཡིན་ན་ཡང་། གལ་ཏེ་རྒྱ་ནག་གིས་ད་ལོའི་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུའི་དམིགས་ཡུལ་དེ་སྒྲུབ་ཐུབ་པ་ཡིན་ན། མ་རྩ་འཛིན་མཁན་ཚོ་ལ་སེམས་ཤུགས་སྤར་ངེས་པ་རེད། Because last year it was also ཅིའི་ཕྱིར་ཅེ་ན། ལོ་སྔོན་མའི་དཔལ་འབྱོར་འཕེལ་རྒྱས་ཡང་5%ལས་བརྒལ་མེད། གལ་ཏེ་ལོ་གཉིས་ལ་བསྟུད་མར་5%རེ་ལས་བརྒལ་བ་ཡིན་ན། འདི་ནི་ནད་ཡམས་ཀྱི་ཤུགས་རྐྱེན་ཐེབས་པའི་རྗེས་ནས་རྒྱུན་མཐུད་ནས་དཔལ་འབྱོར་ཡར་རྒྱས་སོང་བར་མཚོན་གྱི་ཡོད། དེའི་རྒྱུ་མཚན་དཔེ་བཞག་ན། ལོ་སྔོན་མ་2022ལོ་ལ་3%ལས་བརྒལ་མེད། འདི་ཡིན་ན་རྒྱ་ནག་གཞུང་གིས་ཕྱི་ལོགས་ལ་སྟོན་ཐབས་བྱེད་བཞིན་པའི་སྣང་ཚུལ་ཅིག་རེད། Wants to portray. ཡང་རྒྱ་ནག་གཞུང་གིས་ཁོ་ཚོའི་རྒྱལ་སྲུང་གི་འགྲོ་གྲོན་དེ་7%འཕར་སྣོན་བྱེད་རྒྱུ་ཡིན་པ་དང་། འདི་ནི་དཔལ་འབྱོར་འཕེལ་རྒྱས་ཀྱི་དམིགས་ཡུལ་དེའི་ཚད་ལས་བརྒལ་བ་ཧ་ཅང་མཐོ་བོ་ཡིན་འདུག་གཟའ་འཁོར་འདིའི་མཇུག་ཏུ་རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཐད་ལ་གྲོས་བསྡུར་བྱེད་རྒྱུ་ཡིན་པ་རེད། དེ་བཞིན་ད་ལྟའི་ཆར་རྒྱལ་ས་པེ་ཅིང་གྲོང་ཁྱེར་སྤྱི་དང་དེའི་ནང་ནས་ཀྱང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་སོགས་སུ་བདེ་འཇགས་མི་སྣ་འཕར་སྣོན་གྱི་ཐོག་ནས་དོ་དམ་ཆེན་པོ་བྱེད་ཀྱི་འདུག་པེ་ཅིང་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བིལ་གྷ་ལོ་ཡིས་བཏང་བའི་གནས་ཚུལ་དེ་ཚེ་རིང་སྐྱིད་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། དེ་ཚེ་ཞབས་ཀྱི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།